House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ལགས་སོ། ད་ཀུ་རེ་རོ་ལེས་རོ་ཨ་དེ་ད་ཀུ་རེ་དེ་ཀུ་རེ་ཆེན་པོ་ཞུ་འདུག་ཚུར་མ། ཨ་འདི་སབ་ཇི་ཨ་ལུ་སབ་ཇི་དེ་དཔེ་ཡག་པོ་འདུག་ཨ་ཡ་ཅཊ་ནི་ཞིམ་པོ་ཞུ་འདུག་སི་པན་གྱི་མེན་ཅཊ་ནི་དེ་རེད། ཁ་ཤས་ཡིན་ན་གཞན་དག་གི་ཞིམ་པོ་ཞིམ་པོ་སྤྱིར་བཏང་གི་ད་ཞིམ་པོ་མེད་པ་ཡིན་པ་ཡིན་ནའི་ཁ་ཤས་ཅཊ་ནི་ལ་ལྟ་ནས་ཞིམ་པོ་ཡིན་མཁན་དེ་འདྲ་བསམ་ཡ་ཡོང་ནས་གང་ཡིན་ཟེར་ན་སི་པན་ཡག་པོ་བཟོ་ཐུབ་པ་ཡིན་ན་གཞན་པར་ཞེ་དྲག་བཏང་མ་ར་ཁ་ཤས་འདི་འདྲ་ཡོད་ན་སི་པན་ལ་སྐད་སྙན་འགྲོ་ང་དེ་རེད། འོ་འདི། ཨ་ནི་ཨ་ལུ་འདི་ད་དཔེ་མ་ཟད་པོ་བཟོས་ཚ་པོ་ཚ་པོ་ཡག་པོ་འདུག་འོ་འདི་འདི་ཞུ་ཡ་ཡིན། ཁ་ལག་ཟེར་ན་ཅིག་ཟ་དུས་ན་ཚ་པོ་ཚ་པོ་འདི་ནས་ཡག་པོ་ཨ། ཙེ་པོ་ཅིག་ད་ལྟ་བཟོས་ཤིག་ཐུག་མང་མང་ཆུ་རི་ཐང་སླེབས་ཚར་ཟེར་ཁ། ཟླ་བ་གཉིས། ཉི་མ་བཞི་བཞག་དམག་མི་ཡིན་ན་ལྟ་སུ་འདོད་དང་ཅ་ལག་ལེན་ཡ་ད་འདུག་བ། མར་ཕིས་མིན་ན་ར་བླེན་ཌེཌ་རའིས་ཅིག་འདུག་ད་བླེན་ཌེཌ་རའིས་ཡིན་ན་ཕོན་བེང་རེད་ཞུ། ཡག་འདུག་ན། ད་མ་ཡག་པོ་རེད། དཔེ་དང་པོ་དུ་ཞུ་ཡ་ཡོད། དེ་ང་ཚོ་རེད། སྤྱི་ཟླ་ང་ཚོ་རེད། སྤྱི་ཟླ་10པ་11དང་ཡིན་ཟེར། དཔེ་གྲང་མོ་དུས་པོ་རེད། ང་སེམས་ཀྱི་བག་བཏང་དུས། ཚེ་འདི་ཞིམ་པོ་ཞུས་སོང་། འོ་འདི་ཟོས་ཆོག་ཨ་ཕས། མི་རེད། ཅི་ལ་མ། ཨ་ལུ་ཙག་ཅིག་ཏེ་ཤི་ར། ཨ་འདུག་ད། འོ་མ་འདྲ། ཁ་ལོ་མ་འདྲ། ཁ་ད་གི་འདུག་ད་འདུག་ཟེར། ཁ་ཆེ་ད་དེ་འདྲ་ཡོད་ར་སྙིང་རྗེ། ཨ་མ། ཀ་ཤི་མིར་ཕྱིན་དགོང་དག་མཚན་ནས་ཆུ་ཚོད་3་པ་རེད། འདི་ཁོང་ཚོ་གི་སབ་ཇི་མན་ཌི་ཚོ་ཨོ་པན་བྱས་རེད། དགོང་དག་མཚན་ཉི་མ་ནས་བཞིན་སབ་ཇི་བཙོང་མཁན་འདྲ་མ་འདྲ་ཡོད་རེད། སབ་ཇི་མན་ཌི་ཨོ་པན་བྱས་ད་དེ་ད་ག་ཁྲིད་མ་ཡོང་ཁོང་འགྲོ་ལ་མཉམ་དུ། དཔེ་སྐྱིད་པོ་འདུག་གྲུ་གཟིངས་ནང་ལ་སབ་ཇི་ཉོ་རོགས། སབ་ཇི་ཡོད་ས་ས་ཆ་ལས་རོགས་ཆུ་ནང་ལ་སྤོ་རོགས། ཤིང་ནགས་དང་འདྲ་མ་འདྲ་འདུག་བས། དེ་ས་ཆ་དེ་ཐང་ལ་སླེབས་འགྲོ་བ་དང་ཇོ་རོགས་ཡིན་གྱི་སུ་སྐྱིད་ལ་ད་ཇོ་ཏོ་ཞུ་ཇོ། དཔེ་སྐྱིད་པོ་འདུག་ཇོ་ཁོང་ཚོ། དེ་འདྲ་འགྲོ་མེད་སོ་ནར་མར། ཕར་ཕྱིན་རྗེས་ནི་ཕ་ག་དང་སོ་ནར་མར་དེ་ལ་ཤུགས་ཆེ་ཤུགས་རིང་ཅི་ཟེར་བ་ཞིག་ཉི་མ་རྒྱ་གར་ཤུགས་རིང་མང་པོ་ཆེ་ཞེས་ད་དེ་འདྲ་ས་ཆ་སྤང་འདྲ་ཅིག་བལྟས་བ་རེད། ཨ་ཡ། ད་ཁྱི་དང་སྐད་མང་པོ་ཞིག་དེ་མཉམ་དུ་ཆོབ་བཟོས་ཤོག་ངོ་རེ། ཁྱི་རྒོ་སྐད་དང་མིའི་སྐད་དང་ཚང་མ་མཉམ་དུ་འཛོམས་བྱུང་འགྲོ། ཞེ་དྲག་པའི་གཞས་ཞིབ་འཇུག་བཏང་བ་ད་ཞེ་དྲག་ཞེ་དྲག་ཤེས་ཀྱི་མེད་དེ་ཡིན་ནའི་ཞིག་བཏང་བ་མ་རེད་ད། སྣང་བ་སྐྱིད་ཀྱི་རེད་བ་ད། ད་འདི་སྐབས་སུ་ཨ་མི་ཏ་བ་ཅན་ད་མ་རེད་ད་གོ་ཝིན་ད་ཡིན་པའི་ཁུལ་རབ་རོ། ངས་བསམ་བཏང་ན་མ་རེད། ཨ་འདི་ཚང་མ་ཉན་ཤོག་ངས་ཁྱོད་རང་ཚོ་བྱ་ལས་འཕག་འཚག་མ་བྱས་ན་བྱེད་ཡག་པོ་མ་རེད་བ། इंतज़ार हो गई इंतज़ार की, आई ना कुछ खबर मेरे यार की, ये हमें है यकीन बेवफा वो नहीं, फिर वजह क्या हुई इंतज़ार की। Yeah. Oh, ra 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 ri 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 ra. आंधी हो आया मेरे पास, वो नाम है उसका पेमा है। पेमा आंधी जो है मेरे पास आया होगा। तूने मेरी चिचुवन खींच लिया है, इंतज़ार हो गई तेरे लिए आया है। Drama Yankee, what are you doing now? Come on, let's go and dance, please, okay? Please, Drama Yankee, I'm a Mr. Data. You are my best friend. Let's dance, okay? Come on. Yeah, ད་ངས་ཆོབ་དང་ལངས་ཡོད་རྣམ་པ་ཚོ་ད་ག་སེ་འཇོག་འགྲོ་ཞིག་རེད་བ། ཨོ་དེ་འདྲས་ནི་བྱས་སྐད་མི་འདུག་ཨ། ཞོགས་ཀས་ཡར་ལངས་རྗེས་དགོང་ཐོག་ཕུར་དེ་ནི་ཆོག་མི་འདུག་ཨ། དེ་ལས་ཚུར་ཡོང་ཚུལ་དྲི་མ་དེ་རེད། ཞོགས་ཇ་ཞིག་ཟས་མ་རེད། ཨོ་དེ་འདྲ་ད་འདི་ངས་ཅིག་སྤྱི་བཏང་གི་པ་ར་འདི་སི་ཚིག་ངན་པ་དེ་འདྲ་འདི་ཡང་ངས་ཆོབ་ད་རྣམ་པ་ཚོ་ལས་འདི་འཇོག་ལངས་ཞིག་བཟོས་ད། རོ་ཡང་ཡང་ཁ་ཤས་བསམ་གྱི་རེད་ད། ཁེར་རྒན་ཁོ་ཁྱེད་ར་ཕ་གྲོངས་ནས་ཁོ་གཞས་བཏང་གི་འདུག་བསམ་དྲན་མཁན་ཁ་ཤས་ཡོད་ད། འདི་ཚོ་ལ་ག་རེ་རེད། ངས་ཉམས་རྒྱུ་ག་རེ་ལབ་འདུག་སྐྱག་པ་ཟ། འོ་འདིར་ད། ཡག་པོ་ལབ་མཁན་ལ། Best of luck. མི་མཐུན་ནས་རོགས་པ་གནང་མཁན་འདི་ཚོ་ལ་གང་ཡག་གི་སྨོན་ལམ་ཡོད་རེད། ཁྱེད་རང་དེ་བཞིན་སྨོན་ལམ་རྒྱབ་པའི་གཞི་བཟུང་གི་ རྒྱ་མི་དེ་ཊའི་གར་རེད་ད་ཡང་ཌོག་ཊར་ཊའི་གར། ལོ་རྟགས་སྟག་ཟེར་མཁན་དེ་གིས་དེ་སྨོན་ལམ་བརྒྱབ་པས་ན་ཡག་པོ་འགྲོ་གི་རེད་ཟེར་གི་ཡོད་རེད་ད། ཁྱེད་རང་ཚོ་ལས་དོན་ག་རེ་ཡིན་ནའི་འོ་དེ་རེད། ཨ་ནི་འདྲ་མ་འདྲ་བཤད་མཁན་གང་བྱུང་མང་བྱུང་ཇུས་གཏོགས་མེད་པའི་ཇུས་གཏོགས་བྱེད་མཁན་དེ་ཚོ་རེད་བ། དེ་ཚོ་ལ་ག་རེ་ཟེར་ན་སྐྱག་པ་ཟ། འོ་དེ་རེད་ད། དང་པོ་ནས་ཁྱོད་རང་ཚོ་གི་སྡུག་ཅག་ལབ་ཡག་གི་བསམ་བློ་སླེབས་དུས་ག་རང་དྲན་དགོས་རེད་ད། ངས་སྐྱག་པ་ཟ་ག་རེ་བྱས་ལབ་དོ། འོ་འདི་ལབ་དགོས་མ་གཏོགས་ཨ་ནི་ཁྱེད་རང་ཚོ་ནམ་སང་དཀྲུག་ཤིང་རྒྱག་ཡག་གི་སླེབས་ན་ནང་མི་ཚང་མ་སྐྱག་པ་ཟ་གི་རེད་ད། འོ་འདི་ཧ་གོ་བྱེད་དགོས་རེད་ད། འོ་འདི་རེད་ད། འོ་ད་ག་རང་རེད་བ། ད་ལབ་ཡག་ཟེར་ནས་ད་ད་ག་རང་ད་རེས་བརྙན་ཐུང་འདི་ག་ཟིན་པ་བྱེད་ཤི་མ་རེད། ད་ཇ་འཐུང་བ་སླེབས་མ་ཇ་འཐུང་བ། འོ་དེ་སླེབས་ས་ཡིན་ད། འོ་རྒྱམ་ཐང་ཕོ། ཟ་ཁང་སླེབས་པ། ཚེ་སྒྲོལ་མ་ཟ་ཁང་། དེ་དེ་ད་དེ། པུ་ར་བན་དྷ་ཞིག་ད་དེ་ཟ་ད་ཕྱི་ར་སོང་ཆར་པའི་དུས་ཚོད་རེད་ད། རེ་ནིང་སི་ཛན་རེད་ཤག་དེ་དེ་རྒྱམ་ཐང་ཕོ་ད། ལས་ཁུངས་ཆོས་ད་དེ་མ་གཞིས་ཆགས་གསར་པ་ཆོས་ད་དེ་རེད། ད་དེ་ཀོམ་པི་ལེག་སི་རྙིང་པ་དེ་རེད་བ། དེ་ཀོམ་པི་ལེག་སི་རྙིང་པ་རུ་ས་རེད། ཨོ་འདུག་ད་ཞོགས་ཀས་སྔ་པོ་ལ་དེ་ཞིག་རྒྱབ་ཤེས་མ་ཐག་ཞོགས་ཀས་སྔ་པོ་ལ་ཅིག་ཨོ་དེ་ནི་མ་རེད་ཤག་མལ་བེ་མེ། ཞོགས་སྔ་པོ་མ་ཕྱི་རོ་སིབ་རོ་ཞིག་འདུག་ཡ། གནམ་གཤིས་དེ་ཐིབས་དེ་གི་རོ་ར་བྱས། ཉི་མ་ཟེར་ནས་སྟ་རིང་ད་ལྟ་གཞི་ནས་ཆུ་ཚོད་6་པ་དེ་ནི་སྐར་མ་40་སོ་ཡིན་ཟེར། ཨེག་སར་སའི་སི་རོ་ཨེག་སར་སའི་སི་མ་ར་ཏུ་ཟེར་འདུག་ཏུ་ཨེག་སར་སའི་སི། Go going to exercise. Go exercise. Exercise རོ་གོ་དེ་འོང་དེ། ཨ་དེ་ཨེག་སར་སའི་སི་དེར་ད་ཨན་ཏི་ཤོ་ལ་གོ་དེ། འོང་དེ་ཨ་གོ་སི། དེ་འདྲ་ཇོག་ལངས་ཤར་ཨིན་ཤར་མི་ད། ཨ་རེ། དེ་བའིག་དེ་ཤི་ད། ཧི་མ་ཅལ་པྲ་དེཤ། ཧི་མ་ཅལ་པྲ་དེཤ་39 E4285 E4285 ང་ཚོ་མེག་ལོར་གན་ཇི་ཁྱེར་བ། མེག་ལོར་གན་ཇི་ཁྱེར་མེག་ལོར་གན་ཇི། This bike and it's Mister Dr. Karpa's bike, you know. ལགས་སོ། ད་དེ་ཚེ་སྒྲོལ་མ་ཚང་ལ་དེ་ཚེ་སྒྲོལ་མ་ཚང་། ཕེབས་ཕེབས་ཤོག་རྣམ་པ་ཚོ་ད་ཞིབ་བཤེར་ཤོག་ཕེབས་ཤོག་ཏུ་རི་དང་ཉལ་མ་བསྡད་ཉལ་ས་ན་ལ་ཇོ་རིན་པོ། རྗེས་མ་ནས་ལངས་མེད་པ་ཆགས་ཀྱི་ད། སྔ་ཙམ་སྔ་ཙམ་ཕར་ལངས་དགོས་རེད། དྲི་མ་འཚུབ་འཚུབ་བསྡད་དེར་དཀོན་མཆོག་ཕྱི་ལོགས་སྨུག་པོའི་དྲི་མ་འཚུབ། ནང་ལོགས་སུ་སུ་ཏུ་རི་སྨུག་དྲི་མ་འཚུབ། ཆོ་འདུག་བས། ཡ་ང་སེ་སེ་ཤང་པ་ཆ་གཏོང་བ་ལས། ཞོགས་ཀས་བེ་ཊི་རི་ཡིན་གཅིག་མིན་གཅིག་གཏོང་དགོས་ད་བཙོག་པ་ཕོ་ཡ་ལ། བེ་ཊི་རི་གཅིག་གཏོང་ཨ་ནི་བཙོག་པ་ཕོ་ཨ་ནི་བ་ཤི་ནས་སེ་ཆོག་ཕེབས་ཡག་ཤོས་རེད། ཧ་གོ་སོང་། སོ་སོ་ནང་སོ་བེ་ཊི་རི་ཨ་ནི་བསྡད་ཡོད་སེ་ཆོག་ཕེབས། འོ་འདི་ཞུ་ད། ལགས་སོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། मैं तो यहाँ पहुँच चुका हूँ भाई साहब। आजा बेटे, जल्दी आजा। ये आ गया ये।